དེ་ལ་རྒྱ་དམར་གྱིས་འཁྱོག་བརྗོད་བྱས་ཏེ། བསོད་ནམས་དར་རྒྱས་ཀྱིས་རང་ལུས་མེར་བསྲེགས་སྐབས། སྣུམ་ཧ་ཅང་མང་པོ་འཐུང་ཡོད་སྟབས། མེ་འབར་ནས་སྐར་མ་12་རྗེས་སྐུ་ལུས་གས་འཐོར་བྱུང་སྟེ། དྲོད་ཁང་ནས་དངོས་པོ་ཞིག་གིས་ཁོང་གི་མཆན་ཁུང་ལ་ཕོག་སྟེ་རྨས་སྐྱོན་བཟོས་ཚུལ་བསྒྲགས་འདུག་མོད། འོན་ཀྱང་ཁ་སང་ཕྱི་དྲོ་སྨན་ཁང་ནང་མེ་མདའི་མདེའུ་བཏོན་འདུག་ཅིང་། ཚེ་སྲོག་ལ་ཉེན་ཁ་མེད་ཚུལ་བརྗོད་ཡོད་འདུག། རྒྱ་གཞུང་གིས་བོད་མི་རང་ལུས་མེར་སྲེག་གཏོང་མཁན་རྣམས་ལ་ནག་ཉེས་བཙུགས་པར་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་སྐྱོན་བརྗོད་ཤུགས་ཆེ་གནང་བ། ཕྱི་ལོ་2012་ཟླ་3་པའི་ཚེས་19་རེས་གཟའ་ཟླ་བའི་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་19་སྐབས་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་བོད་མིའི་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་སྐོར་གསུངས་དོན། ཕྱི་ལོ་2009་ཟླ་2་པ་ནས་ད་བར་བོད་མི་30་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གིས་བོད་མི་ཚོར་འཛིན་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་དེར་ཕྱིར་རྒོལ་བྱས་ཡོད། བོད་མི་ཚོས་རང་ལུས་མེར་སྲེག་བཏང་བའི་འུ་ཐུག་ཐབས་ཟད་ཀྱི་བྱ་སྤྱོད་དེའི་རིགས་སྤེལ་དགོས་ཐུག་པའི་རྒྱུ་མཚན་གཙོ་བོ་ནི། རྒྱ་ནག་གཞུང་གིས་ཕྱི་ལོ་2008་ལོར་བོད་ས་ཁྱོན་ཡོངས་སུ་ཕྱིར་རྒོལ་ཆེན་མོ་བྱུང་བ་ནས་བཟུང་། བོད་མི་ཚོས་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་དམ་དྲག་ཤུགས་ཆེ་རུ་བཏང་བའི་སྲིད་བྱུས་རྒྱུན་འཁྱོངས་བྱས་པ་དེ་ལས་བྱུང་བ་ཞིག་ཡིན་པ་མ་ཟད། བོད་མི་ཚོས་མར་མེ་ཁྲོམ་སྐོར་དང་སྐད་འབོད་ཀྱི་ལམ་ནས་རྒྱ་གཞུང་གི་སྲིད་བྱུས་དེར་ཕྱིར་རྒོལ་བྱེད་སྐབས། རྒྱ་གཞུང་གིས་སྐབས་གསུམ་ལ་བོད་མི་ཕྱིར་རྒོལ་བ་ཚོ་འཛིན་བཟུང་བཙན་ཁྲིད་བྱས་པ་མ་ཟད། འདས་ཕྱིར་ཕབ་སྟེ་ཉུང་མཐར་བོད་མི་ཕྱིར་རྒོལ་བ་གསུམ་དམར་གསོད་དང་བཅུ་ཕྲག་ཙམ་ལ་རྨས་སྐྱོན་བཏང་ཡོད་པར་བརྟེན། རྒྱལ་སྤྱིའི་ཉེས་ཡངས་ཚོགས་པར་ཧ་ཅང་བློ་འཚབ་ཡོད། རྒྱ་ནག་གཞུང་གིས་རྩ་ཁྲིམས་ནང་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དང་ཆོས་དད་རང་དབང་སོགས་འཁོད་ཡོད་ཀྱང་། བོད་རང་སྐྱོང་ལྗོངས་ཁོངས་དུ་ད་ལྟའང་བོད་མི་ཚོས་སྨྲ་བརྗོད་དང་ཆོས་དད། དེ་བཞིན་རིག་གཞུང་གཅེས་འཛིན་བྱ་རྒྱུའི་རང་དབང་སོགས་ལ་དམ་དྲག་བྱེད་མུས་ཡིན་ཞེས་སོགས་འཁོད་པ་མ་ཟད། གཞན་ཡང་། རྒྱ་ནག་གཞུང་གིས་བོད་མི་རང་ལུས་མེར་སྲེག་གཏོང་མཁན་རྣམས་ཡུལ་ཁྲིམས་ལ་སྲུང་བརྩི། གཞན་ཡང་། རྒྱ་ནག་གཞུང་གིས་བོད་མི་རང་ལུས་མེར་སྲེག་གཏོང་མཁན་རྣམས་ཡུལ་ཁྲིམས་ལ་སྲུང་བརྩི་མི་བྱེད་མཁན་གྱི་ཉེས་ཅན་པ་ཤ་སྟག་ཡིན་པའི་ཉེས་འཛུགས་བྱས་པར། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་སྐབས་དེར་སྐྱོན་བརྗོད་ཤུགས་ཆེ་གནང་བ་མ་ཟད། གསལ་བཤད་གནང་དོན། ཕྱི་ལོ་2011་ཟླ་3་པའི་ནང་བོད་མི་དགེ་འདུན་པ་ན་གཞོན་ཞིག་གིས་རང་ལུས་མེར་སྲེག་བཏང་ཡོད། སྐབས་དེར་རྒྱ་ནག་གཞུང་གིས་བོད་མི་གསུམ་གྱིས་ཁོང་མེར་སྲེག་བཏང་སྟེ་བཀྲོངས་ཐབས་བྱས་པའི་ཉེས་འཛུགས་འོག་བོད་མི་གསུམ་པོ་ལོ་10་དང་13་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་རྗེས། བོད་མི་གསུམ་པོ་དེ་དག་ཁྲིམས་ཁང་དུ་ཁྲིམས་བཤེར་བྱེད་སྐབས་ཀྱི་གནས་སྟངས་ཇི་ཡིན་རྒྱ་ནག་གཞུང་གིས་ཞིབ་ཕྲའི་གསལ་བཤད་གང་ཡང་བྱས་མེད། རྒྱ་ནག་གཞུང་གིས་འདས་པའི་ཁྲིམས་ཞིབ་བྱས་པ་དེ་དག་རྒྱལ་སྤྱིའི་དྲང་བདེན་གྱི་ཁྲིམས་ལུགས་གནས་ཚད་དང་མཐུན་པ་ཞིག་བྱུང་མེད། དེར་བརྟེན། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རྒྱ་ནག་སྲིད་གཞུང་ལ་ཛ་དྲག་གི་འབོད་སྐུལ་ཞུ་རྒྱུ་ནི། དང་པོ། བོད་མིའི་ཆོས་དད་དང་སྨྲ་བརྗོད་ཀྱི་རང་དབང་། དེ་བཞིན་རིག་གཞུང་སྲུང་སྐྱོབ་ཀྱི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བའི་སྲིད་བྱུས་ལག་བསྟར་བྱས་པར་བརྟེན། བོད་མི་ཚོའི་སེམས་ནང་འཁོན་འཛིན་ བཟོ་བཞིན་ཡོད། དེར་བརྟེན། སྲིད་ཇུས་དེ་དག་ལ་ཡོ་བསྲང་བྱེད་དགོས། གཉིས་པ། རང་ལུས་མེར་སྲེག་གཏོང་མཁན་བོད་མི་ཁག་ཅིག་རྒྱ་མིའི་ཉེན་རྟོག་དམག་མིས་བཙན་ཁྲིད་བྱས་པ་རྣམས་ད་ལྟ་གང་དུ་ཡོད་མེད་དང་གནས་སྟངས་ཇི་འདྲ་ཡིན་མིན་གསལ་བཤད་གནང་རྒྱུ། གསུམ་པ། འཛིན་བཟུང་བྱས་པའི་བོད་མི་སྐྱ་སེར་ཚོའི་གནས་སྟངས་སྐོར་གསལ་བཤད་དགོས་པ། བཞི་པ། བོད་མིའི་སྐུ་ཚབ་དང་ལྷན་གྲོས་མོལ་བསྐྱར་གསོ་གནང་རྒྱུ། ལྔ་པ། རང་དབང་ཅན་གྱི་རྟོག་ཞིབ་ཚོགས་མི་བོད་ཀྱི་ས་ཁུལ་ཁག་ཏུ་གཏོང་རྒྱུ་སོགས་འཁོད་ཡོད་འདུག་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ཨོ་སི་ཀྲི་ལི་ཡའི་གཞུང་ཚབ་མཆོག་གིས་བོད་དུ་འགྲོ་རྒྱུའི་རྒྱ་གཞུང་ལ་ཆོག་མཆན་ཞུས་པ། ཕྱི་ལོ་2012ཟླ་གསུམ་པའི་ཚེས་19རེས་གཟའ་ཟླ་བ། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྟེན་གཞི་བྱས་པའི་ཨོ་སི་ཀྲི་ལི་ཡའི་གཞུང་ཚབ་མཆོག་གིས་བོད་ནང་བོད་མི་ཚོས་གཅིག་མཇུག་གཉིས་མཐུད་ཀྱིས་རང་ལུས་མེར་སྲེག་གཏོང་བཞིན་ཡོད་པའི་འགག་རྩའི་གནད་དོན་ག་པར་ཐུག་ཡོད་མེད་རྟོག་ཞིབ་ཆེད། རང་ཉིད་དངོས་སུ་བོད་དུ་འགྲོ་ཆེད་རྒྱ་གཞུང་ལ་ཆོག་མཆན་ཞུས་འདུག་དེ་ཡང་གནད་དོན་དེའི་སྐོར་ཨོ་སི་ཁྲུ་ལི་ཡའི་ཕྱི་སྲིད་བློན་ཆེན་སྐུ་ཞབས་བོབ་ཁར་མཆོག་གིས་གསུངས་དོན། རྒྱ་ནག་ཏུ་ཡོད་པའི་ཨོ་སི་ཁྲུ་ལི་ཡའི་གཞུང་ཚབ་སྐུ་ཞབས་ Frances Adamson། Frances Adamson། བོད་དུ་རང་ཉིད་དངོས་སུ་གཟིགས་སྐོར་ལ་འགྲོ་རྒྱུ་ཙམ་མ་ཟད། གཞན་ཡང་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་ཁག་ཅིག་བོད་དུ་རྟོག་ཞིབ་ཆེད་འགྲོ་སྐྱོད་ཀྱི་ཆོག་མཆན་སྤྲོད་དགོས་པའི་དགོས་འདུན་བཏོན་ཡོད་ཅེས་དང་། གཞན་ཡང་ཁོང་གིས་དེང་སྐབས་བོད་མི་རྣམས་ཀྱིས་རང་ལུས་མེར་སྲེག་བཏང་བའི་གནད་དོན་དེ་དག་ལ་བློ་འཚབ་སྐྱེ་གཞི་ཞིག་ཡིན་ཞེས་བརྗོད་ཡོད། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བོད་དོན་གླེང་སྟེགས་ཁང་གི་བཀའ་དྲིན་ཅན་གྱི། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཚོ་དེབ་ཕྲེང་གསུམ་པ་ཤོག་གྲངས་162ནས། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་40ས་བོད་དོན་ལ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གནང་བ། ཕྱི་ལོ་2012ཟླ་གསུམ་པའི་ཚེས་19ཉིན་མོ་དེ་བཞིན་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་འཐུས་མིའི་ནང་བོད་དོན་རྒྱབ་སྐྱོར་ཚོགས་སྒྲུབ་སྲུང་བརྩི་ཞུ་བའི་ཉིན་མོ་ཡིན་པ་ལྟར། ཨོ་སི་ཀྲི་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། བོད་རིགས་མཐུན་ཚོགས་ཟུང་འབྲེལ་ཐོག་བོད་དོན་རྒྱབ་སྐྱོར་ཚོགས་སྒྲུབ་ཀྱི་ལས་འགུལ་ནང་མཉམ་ཞུགས་གནང་འདུག་དེ་ཡང་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་གསལ་ལྟར་ན། གོང་ཚེས་ཉིན་ཚོགས་པ་གཉིས་ཀྱི་ཚོགས་མི་12ཀྱིས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་གོང་འོག་གི་ཁྱོན་འཐུས་མི་40ཙམ་ལ་ཐུག་འཕྲད་གནང་སྟེ། བོད་ནང་གི་ཛ་དྲག་གནས་སྟངས་དང་། རྒྱ་ནག་གཞུང་ནས་བོད་ནང་དྲག་པོའི་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་ཡིན་པ་དེ་དག་མཚམས་འཇོག་ཡོང་བའི་གནོན་ཤུགས་སྤྲོད་ཐབས་དང་། བོད་ནང་གི་དངོས་ཡོད་གནས་ཚུལ་རྟོག་ཞིབ་ཆེད་སྐུ་ཚབ་གཏོང་གནང་ཡོང་བ། དེ་བཞིན་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གཞུང་བར་ཕན་ཚུན་ཚོང་དོན་སོགས་ཀྱི་འབྲེལ་བ་གནང་སྐབས་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་ཐབས་ཐོག་ཨོ་སི་ཀྲི་ལི་ཡའི་གཞུང་དང་མི་མང་ནས་རྒྱབ་སྐྱོར་དགོས་པའི་རེ་འདུན་བཏོན་པ་ལྟར། ཁོང་རྣམ་པས་རེ་འདུན་དེ་དག་ལ་ཁས་ལེན་གནང་འདུག་ཕྱོགས་མཚུངས་ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་སྐུ་ཞབས་བོབ་ཁར་མཆོག་གིས་ཡོངས་ཁྱབ་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བོད་བར་དུ་གོམ་བགྲོད་པ་གསུམ་ལ་གཞུང་ལམ་གྱི་སྣེ་ལེན། ཟླ་འདིའི་ཕྱི་ཚེས་19ཉིན་གྱི་ཞོགས་པ་ཕྱག་ཚོད་9པ་ཙམ་ལ། གླིང་ཚ་ཚེ་བརྟན་རྡོ་རྗེ་མ་བུ་གསུམ་རྒྱ་གར་གྱི་གྲོང་ཁྱེར་ཅན་དི་གྷར་དུ་འབྱོར་བ་དང་། ཅན་དི་གྷར་ས་གནས་གཞུང་ལམ་གྱིས་སྣེ་ལེན་ཞུས་ཡོད་པ་རེད། ཅན་དི་གྷར་གྲོང་སྡེ་དབང་15པའི་མེ་ཏོག་ལྡུམ་རའི་ནང་ཅན་དི་གྷར་ས་གནས་ཀྱི་བོད་པའི་མཐོ་རིམ་སློབ་མ་30ཙམ་ལ་ཁོང་གསུམ་གྱིས་གོམ་བགྲོད་དགོས་པའི་དམིགས་ཡུལ་སྐོར་ ངོ་སྤྲོད་བྱས་པ་དང་། སློབ་མ་ཚོ་དང་མཉམ་དུ་བགྲོ་གླེང་བྱས་ཡོད་པ་རེད། གླིང་ཚ་ཚེ་བརྟན་རྡོ་རྗེ་དང་ལྷ་མོ་སྐྱིད། ཁོང་གཉིས་ཀྱི་ཨ་མ་ལྡོམ་པོ་སྐྱིད་བཅས་ཀྱིས་འདི་ལོའི་གསུམ་བཅུ་དུས་དྲན་ཉིན་ཏེ། ཟླ་གསུམ་པའི་ཚེས་10ཉིན་རྡ་ས་ནས་འགོ་འཛུགས་ཀྱིས་རྒྱ་ནག་ལ་དགོས་འདུན་དོན་ཚན་ལྔ་བཏོན་ཏེ་གོམ་བགྲོད་བྱེད་འགོ་བཙུགས་པ་དང་། ཁོང་ཚོ་བོད་བར་དུ་གོམ་བགྲོད་བྱེད་འཆར་ཡོད་པ་རེད། ཁོང་གིས་གོམ་བགྲོད་ཀྱི་དགོས་འདུན་ལྔ་ནི། ཆ་རྐྱེན་གང་ཡང་མེད་པའི་སྒོ་ནས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་འཇུག་རྒྱུ་དང་། པཎ་ཆེན་ཆུང་སྲིད་རིན་པོ་ཆེས་གཙོས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས། བོད་མིར་རང་གི་སྐད་དང་ཡི་གེ་སྦྱོང་རྒྱུ་དང་། ཆས་གོས་དང་གོམས་གཤིས་སོགས་ཀྱི་དབང་ཆ་དགོས། ད་ལྟའི་ཆེས་ཛ་དྲག་གི་སྡུག་སྦྱོང་མནར་གཅོད་གཏོང་མཁན་དམག་མི་ཡོངས་རྫོགས་བོད་ས་ནས་ཕྱིར་འཐེན་དགོས་རྒྱུ་བཅས་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གཞུང་ལ་རེབ་གོང་ཁུལ་དུ་དམ་དྲག་མཚམས་འཇོག་དགོས་པའི་རེ་འདུན་ཤུགས་ཆེ་བཏོན་པ། ཕྱི་ལོ་2012ཟླ་གསུམ་པའི་ཚེས་19རེས་གཟའ་ཟླ་བ། ཉེ་ལམ་བོད་ཤང་ཤེར་རེབ་གོང་ཁུལ་དུ་གནས་སྟངས་ཛ་དྲག་ཆེ་རུ་འགྲོ་བཞིན་པ་དེར་བོད་མིའི་སྒྲིག་འཛུགས་ལ་བློ་འཚབ་ཧ་ཅང་ཡོད། ཁ་སང་ཕྱི་ཚེས་17ཉིན། རང་ལོ་45སོན་པ་བོད་མི་ཤན་པ་བསོད་ནམས་དར་རྒྱས་ལགས་ཀྱིས། ༸གོང་ས་མཆོག་བོད་དུ་གདན་ཞུ་དགོས་པའི་འབོད་ཚིག་སྒྲོག་བཞིན་དུ་རང་ལུས་མེར་སྲེག་བཏང་འདུག་སྐབས་དེར་ས་གནས་བོད་མི་ཚོས་མེ་གསོ་ཐབས་བྱས་ཀྱང་རྗེས་སུ་ཁོང་འདས་གྲོངས་སུ་ཕྱིན་ཡོད། མེ་གསོ་མཁན་བོད་མི་ཚོས་སྐབས་དེར་ཤེས་གསལ་ལྟར་ན། བསོད་ནམས་དར་རྒྱས་ལགས་ཀྱིས་རང་ལུས་མེར་སྲེག་སྐབས་ཁོང་གིས་གྲོད་ཁོག་རྡོལ་བ་དང་། ཁོང་གི་གྲོད་ཁོག་རྡོལ་བ་དང་། ཁོང་གི་ལྟེ་བའི་མཐའ་སྐོར་དུ་ས་ཁུལ་ཁྲ་བོ་སྲིན་བལ་གྱིས་བཏུམས་པ་ཞིག་བཅིངས་ཡོད་པ་མཐོང་ཡོད། གནས་ཚུལ་ཐོག་གནས་ཚུལ་ཐོན་གསལ། བསོད་ནམས་དར་རྒྱས་ལགས་ཀྱིས་ཉེ་ལམ་ལོ་ཤས་ནས་༸གོང་ས་མཆོག་བོད་དུ་གདན་ཞུ་ཐུབ་པ་བྱ་རྒྱུ་དེ་ནི་ཁོང་གི་ལས་དོན་གལ་ཆེ་ཤོས་སུ་ངོས་འཛིན་གནང་བཞིན་ཡོད་པ་མ་ཟད། ༸གོང་ས། གདན་ཞུ་ཐུབ་པ་བྱུང་ཚེ་བོད་ཀྱི་གནད་དོན་སེལ་ཐུབ་རྒྱུ་ཡིད་ཆེས་གནང་བཞིན་ཡོད་པའི་དགོས་འདུན་ཡང་ཡང་འདོན་བཞིན་ཡོད་འདུག་དམ་པ་ཁོང་གི་སྐུ་ཕུང་དེ་བཞིན་རེབ་གོང་དགོན་པའི་མདུན་དུ་སྒྲོལ་མ་ཐང་ཞེས་པ་དེར་གཤིན་པོའི་སྐབས་ས་གནས་བོད་མི་དང་གཞན་ཡང་ཉེ་འདབས་ཀྱི་ས་ཁུལ་བཅས་ནས་ཁྱོན་མི་གྲངས་7000ཙམ་འདུ་འཛོམས་བྱུང་ཡོད། སྐབས་དེར་མཚོན་ཆ་ཐོགས་པའི་རྒྱ་མིའི་ཉེན་རྟོག་དམག་མི་དང་བོད་རིགས་དབར་དངོས་སུ་གདོང་ཐུག་བྱུང་ཡོད། འདུ་འཛོམས་ཆེན་མོ་དེ་འདྲ་དེ་སྔ་བྱུང་མྱོང་མེད། དེར་བརྟེན་རྒྱ་མིའི་ཉེན་རྟོག་དམག་མི་རྣམས་རེ་ཞིག་ཕྱིར་འཐེན་མ་བྱེད་ཐབས་མེད་བྱུང་ཡང་། དམག་མི་དང་དྲག་ཆས་ཉེན་རྟོག་མི་སྣ་མང་པོ་ཞིག་དགོན་པའི་མཐའ་འཁོར་དུ་གནས་བཞིན་དུ། རེབ་གོང་དགོན་པའི་ནང་དུ་དམ་པ་ཁོང་གི་ཆེད་མཆོད་འབུལ་སྨོན་ལམ་ཚོགས་ཡོད། བསོད་ནམས་དར་རྒྱས་ལགས་ནི། འདི་ཟླའི་ཚེས་14ཉིན་རང་ལུས་མེར་སྲེག་བཏང་སྟེ། རྨས་སྐྱོན་ཚབས་ཆེ་ཕོག་པ་གྲྭ་འཇམ་དབྱངས་དཔལ་ལྡན་ལགས་དང་སེམས་ཐག་ཉེ་པོ་ཡོད་འདུག་དེང་སྐབས་ཁོང་རེབ་གོང་དགོན་པའི་ནང་རང་གི་གཟིམ་ཤག་ཏུ་གནས་སྟངས་ཛ་དྲག་འོག་སྨན་བཅོས་གནང་མུས་ཡིན་ཀྱང་། ད་ཆ་ཁོང་གི་ཀླད་རྩའི་བྱེད་ལས་ལ་སྨན་གྱི་ཕན་འབྲས་མེད་སྟབས། ཉིན་རེ་བཞིན་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་མུས་ཡིན་འདུག་འདས་པའི་ཟླ་ཤས་རིང་ རྒྱ་ནག་གཞུང་གིས་རེབ་གོང་དགོན་པ་དང་། རྒྱ་ནག་གཞུང་གིས་རེབ་གོང་དགོན་པ་དང་སློབ་གྲྭ་སོགས་ཀྱི་ནང་དམག་དཔུང་ཕོན་ཆེན་འགྲེམས་འཇོག་བྱས་ཏེ། ས་གནས་ལས་ཁུངས་ཀྱི་ལས་བྱེད་དང་། སློབ་གྲྭའི་སློབ་མ་རྣམས་ལ་ཞི་རྒོལ་བྱས་པའི་གནས་ཚུལ་ཐོན་ཚེ། འབྲེལ་ཡོད་ལས་ཁུངས་དང་སློབ་གྲྭ་སོགས་ནས་གཤིན་པོའི་གདུང་རྒྱུད་སྡིགས་ར་བཏང་བ་སོགས། མདོར་ན། བོད་མི་དགེ་འདུན་པ་ཙམ་མ་ཟད། སེར་སྐྱ་མང་ཚོགས་ལའང་དམ་དྲག་ཤུགས་ཆེ་བྱས་དང་བྱེད་མུས་ལ་བརྟེན། ད་ཆ་རེབ་གོང་བོད་མི། རེབ་གོང་བོད་མི་རྣམས་ཀྱིས་འགྲོ་སྐྱོད་དང་འདུ་འཛོམས་བྱ་རྒྱུ་དམ་དྲག་ཧ་ཅང་བྱེད་བཞིན་པར་བརྟེན་ནས། བྱེད་བཞིན་པར་བརྟེན། གནས་སྟངས་ཛ་དྲག་ཏུ་གྱུར་མུས་ཡིན་འདུག་རྒྱ་ནག་གཞུང་གིས་རེབ་གོང་ཁུལ་དུ་བོད་མི་ཚོར་ཆེད་མངགས་སུན་གཙེར་བཟོ་རྒྱུའི་སྲིད་བྱུས་འོག་བོད་མི་ཚོའི་བདེ་སྡུག་གི་གནས་སྟངས་ཐོག་བོད་མིའི་སྒྲིག་འཛུགས་ལ་སེམས་ཚོར་ཧ་ཅང་ཡོད། བོད་རིགས་ཕོན་ཆེ་གནས་སྡོད་བྱེད་བཞིན་པའི་མཚོ་སྔོན་ས་གནས་སྲིད་གཞུང་གིས་སི་ཁྲོན་ཞིང་ཆེན་དང་མི་འདྲ་བར། བོད་མི་ཞི་རྒོལ་བ་ཚོ་ཞི་འཇམ་ལྡན་པའི་ཐབས་ལམ་ཐོག་ནས་གནས་སྟངས་བྱ་རྒྱུར་ང་ཚོས་རེ་བ་བྱེད་བཞིན་ཡོད། ཅེས་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་འབོད་སྐུལ་ཞུས་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། གངས་རི་ར་ཡི་སྐོར་ཡེ་ཤེས་ཁམས། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེ་བྲིས་ཟིན་པ་ཤོག་གྲངས་164ནས། ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་ཨ་རིའི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུར་གསུང་བཤད་གནང་བ། ཕྱི་ལོ་2012ཟླ་3པའི་ཚེས་19རེས་གཟའ་ཟླ་བ། འདི་གར་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་འཕར་ཀུན་དགའ་བཀྲ་ཤིས་ཀྱིས་ཕྱི་ལོ་2012ཟླ་3པའི་ཚེས་18ཉིན་གཏམ་གླེང་ནང་འཁོད་དོན། སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་འདི་ཚེས་16ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་འཚོགས་པའི་ཨ་རིའི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུར་གདན་ཞུས་ལྟར་ཆེད་ཕེབས་གསུང་བཤད་གནང་ཡོད། ཨ་རི་གཞུང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་དེ་ནི། International Tibetan Network ཚོགས་པས་གོ་སྒྲིག་ཞུས་ཤིང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་ཨ་རིའི་མང་གཙོ་ཐེབས་རྩ་ཁང་། NED གི་ཚོགས་ཁང་དུ། འདི་ཚེས་16ཉིན། འདི་ཚེས་16ནས་ཉིན་གསུམ་རིང་སྐོང་ཚོགས་གནང་ཡོད་པ་དང་། དབུ་འབྱེད་མཛད་སྒོར་གསུང་བཤད་གནང་མཁན་སྐུ་མགྲོན་གསུམ་གདན་ཞུ་བྱས་ཡོད་པ་ནི། ཨ་རིའི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་མཆོག་དང་། དཔལ་འབྱོར་མཁས་དབང་གོ་ཀྲིན་ཅང་། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞེས་པའི་ཚོགས་པའི་འགན་འཛིན་ཤང་ཧྲུའུ་ཧུང་བཅས་ཡིན་ཞིང་། ཁོང་རྣམ་པ་གསུམ་གྱིས་དུས་ཡུན་སྐར་མ་20རིང་གསུང་བཤད་གནང་ཡོད། དེའི་གོང་ཨ་རིའི་མང་གཙོ་ཐེབས་རྩ་ཁང་གི་འགན་འཛིན་ནས་ཀྱང་གསུང་བཤད་གནང་ཡོད། སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ཀྱིས་གསུང་བཤད་གནང་སྐབས། ཁ་ལོ་ནས་བཟུང་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་མི་མང་ནས་འོས་འདེམས་བྱས་ཡོད་པ་དང་། གོང་ས་མཆོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ལ་གསོལ་རས་བསྩལ་བའི་གནས་ཚུལ་དེ་རྒྱལ་སྤྱིའི་ཐོག་མུ་མཐུད་ནས་ངོ་སྤྲོད་གནང་གལ་སྐོར་དང་། བོད་ཀྱི་གནད་དོན་ནི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཅིག་པུ་མ་ཡིན་པར། རྒྱལ་སྤྱིའི་གནད་དོན་དང་འབྲེལ་བ་ཡོད་པའི་གནད་དོན་ཆེན་པོ་ཞིག་ཡིན་པའི་སྐོར། གོང་ས་མཆོག་གི་སྐུ་ཡི་ཡང་སྲིད་ཕེབས་ཕྱོགས་ཐད་སྔ་ལོ་ཟླ་9པ་བར་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་བསྐྱངས་ཡོད་པ་དེ་ནི་ལོ་རྒྱུས་ཀྱི་ཡིག་ཆ་གལ་ཆེན་པོ་ཞིག་ཡིན་པའི་སྐོར། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ནི་སྔར་བཞིན་དབུ་མའི་ལམ་ཡིན་པའི་སྐོར། རྒྱ་རིགས་མི་མང་དང་མཉམ་དུ་འབྲེལ་ལམ་ཡར་རྒྱས་གཏོང་རྒྱུ་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕུགས་རྒྱང་རིང་བའི་དགོངས་གཞི་དང་། བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཡིན་པའི་སྐོར་སོགས་གསུངས་ཡོད་པ་རེད། གསུང་བཤད་གནང་མཁན་གཞན་ཚོས་ཀྱང་རྒྱ་རིགས་དང་མཉམ་དུ་འབྲེལ་བ་བྱེད་རྒྱུ་དེ་ནི་ལས་ཀ་གལ་ཆེན་པོ་ཞིག་ཡིན་པའི་ངོས་འཛིན་གཅིག་གྱུར་གནང་ཡོད། ད་རེས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་དེར། ཨ་རི་སོགས་ས་གནས་འདྲ་མིན་ནས་ཁྱོན་བསྡོམས་བོད་དོན་རྒྱབ་སྐྱོར་བ་མི་གྲངས་60་ཙམ་མཉམ་ཞུགས་གནང་ཡོད་པ་དང་། དེ་རིང་ཉིན་གུང་ཚོགས་འདུ་མཇུག་སྒྲིལ་གནང་ཞིང་། དེའི་རྗེས་ཚོགས་འདུ་བ་རྣམས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་སྣེ་ཁྲིད་གནང་བའི་བོད་ལ་རྒྱབ་སྐྱོར་འཚོལ་བའི་ལས་འགུལ་ནང་མུ་མཐུད་ནས་མཉམ་ཞུགས་གནང་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བོད་དོན་གླེང་སྟེགས་ཁང་གི་བཀའ་དྲིན། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་སོགས་དོན་ཁྲིད་གསུམ་པ་ཤོག་གྲངས་165་ནས། བོད་ཀྱི་གྷན་དྷི་ཇི་ཆོས་འབྱུང་། རྩོམ་པ་པོ་ལྷ་ཆབ་སྦྱིན་པ། འདོན་ཐེངས་ཕྱི་ལོ་2012་ཟླ་3་པའི་ཚེས་19། གླེང་སློང་། གླིང་ཚ་ཚེ་བརྟན་རྡོ་རྗེས་འདི་ལྟར་གོམ་བགྲོད་དབུ་འཛུགས་གནང་སྟེ་ཕལ་ཆེར་བདུན་ཕྲག་གཅིག་འགོར་སོང་། ཁོང་གིས་འདི་ལྟར་སྙིང་སྟོབས་ཀྱི་གོམ་བགྲོད་དབུ་འཛུགས་གནང་བའི་ཐད་ནས་བདག་ལ་ཧ་ཅང་ཆ་རྒྱུས་ཡོད་པའི་གནས་ཚུལ་ཁག་ཅིག་མི་མང་ལ་ཞུ་འདོད་བྱུང་། ཁོང་གི་རྩ་བའི་ལོ་རྒྱུས་མདོར་བསྡུས་རེ་ཕལ་ཆེར་ཡོངས་གྲགས་ལྟ་བུར་ཆགས་ཡོད་སྟབས་བསྐྱར་དུ་ཞུ་བའི་ངལ་བ་སྤངས་ཏེ། བདག་གིས་ག་རེ་ཞུ་འདོད་པའི་གནད་དོན་གཙོ་བོ་ནི། གུས་པ་ཁོང་དང་འབྲེལ་འདྲིས་ཟབ་མོ་ཡོད་མཁན་ཞིག་གི་ངོས་ནས། ཁོང་གི་ནམ་རྒྱུན་གྱི་བསམ་བློ་དང་། ད་རེས་བླ་ན་མེད་པའི་བློས་གཏོང་གི་ཁྱབ་ཁོངས་རགས་ཙམ་ཡིན། ངས་འདི་ལྟར་བཤད་དགོས་དོན་ནི། ཁོང་མ་སྨད་གསུམ་གྱི་ལས་འགུལ་འདི་ལ། རྒྱལ་ཁབ་ཕྱི་ནང་གི་བོད་རིགས་སྤུན་ཟླ་མང་པོས་རྒྱབ་སྐྱོར་དང་ཐུགས་ཁུར་གནང་བཞིན་ཡོད་པ་དང་། ལྷག་དོན་དུ་ད་ལོའི་གསུམ་བཅུ་དུས་དྲན་ཉིན་གྱི་གསར་འགྱུར་འདི་འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་གི་གལ་ཆེའི་ཚགས་ཤོག་དང་གསར་འགྱུར་བརྒྱུད་ལམ་ནས་ཐོན་སྟབས། གནམ་འོག་གི་ས་ཆ་གང་སར་ཡོད་པའི་བོད་རིགས་སྤུན་ཟླ་དག་གིས་དོ་སྣང་ཤུགས་ཆེར་བྱེད་ཀྱི་འདུག་ད་དུང་མུ་མཐུད་ནས་དོ་སྣང་དང་རྒྱབ་སྐྱོར་ཡོང་ཆེད། བདག་གིས་གླིང་ཚ་མ་བུ་གསུམ་གྱི་སྐོར་ལ་རྒྱུས་མངའ་ཇི་ཡོད་ཀློག་མཁན་དག་ལ་ངོ་སྤྲོད་རགས་ཙམ་བྱའོ། ཁོང་ནི་བློ་དཀར་ཞིང་གཞུང་དྲང་པའི་མི་ཞིག་ཡིན། ངས་གླིང་ཚ་ཚེ་བརྟན་རྡོ་རྗེ་གཤམ་ནས་ཚེ་རྡོར་ཞེས་འབྲི་རྒྱུ། དང་པོ་ངོ་ཤེས་དུས་ནི་ཕྱི་ལོ་1998་ལོའི་དབྱར་ཁ་ཡིན། ངས་གྲོགས་པོ་ཞིག་བརྒྱུད་ནས་ང་ལ་འཚམས་འདྲི་བྱས་ཤིང་། དེ་དུས་གྲྭ་ཕྲུག་ཆུང་ཆུང་ཞིག་ཡིན་ན་ཡང་བོད་ཀྱི་རིག་གཞུང་ལ་ཧ་ཅང་དོ་སྣང་ཅན་ཞིག་རེད་འདུག་ངོ་ཤེས་པའི་དུས་ཚོད་ཐུང་ཐུང་དེའི་ནང་ལ། ངས་ཁོ་རང་རྒྱ་གར་དུ་ཐེངས་གཅིག་སོང་མྱོང་བ་དང་རྒྱལ་བ་རིན་པོ་ཆེར་མཇལ་མྱོང་བའི་གྲྭ་ཕྲུག་ཅིག་ཡིན་པ་ཤེས་བྱུང་ལ། དེ་དུས་ང་ཚོས་སྐྱ་སྟོང་སྐོར་ཞིག་གིས་སྙན་ངག་བྲིས་ནས་དུས་དེབ་དང་གསར་ཤོག་ཁ་ཤས་ཤིག་གི་སྟེང་བཀོད་རྗེས། ང་རྒྱལ་དང་ཁ་ཕོ་ཡིད་ལ་ཐོན་འདོད་པ་ལས། དོན་དངོས་གནས་ཀྱི་གནས་སྟངས་གང་ཡང་ཤེས་ཀྱི་མེད་པ་ལ། ང་ཚོའི་བར་བསམ་ཚུལ་མི་མཐུན་པ་འགའ་རེ་མཚམས་མཚམས་ལ་སླེབས་མྱོང་བ་ངས་ད་ལྟའང་དྲན་གྱི་འདུག་དེ་དུས་ལོ་ཚོད་23་ཙམ་རེད། དུས་དེ་ནས་ངས་ཀྱང་ཁོང་ལ་དོ་སྣང་གསར་པ་ཞིག་བྱུང་སོང་། ངོ་ཤེས་ནས་ཅུང་མ་འགོར་བར་ཡང་བསྐྱར་རྒྱ་གར་དུ་བུད་སོང་བའི་སྐོར་གོ་བྱུང་ལ། ཕྱི་ལོ་2000་ལོ་མཇུག་ལ་ང་རང་རྡ་སར་ཐོག་མར་འབྱོར་བའི་ཉིན་ནས་ཁོང་གི་ཤག་ཏུ་སྡོད་པ་དང་འཚོ་བ་སོགས་ཚང་མ་ཁོང་ལ་བརྟེན་པ་ཡིན། དེ་ལྟར་རྡ་ས་ནས་ལོ་ངོ་དྲུག་བདུན་ཙམ་གྱི་རིང་མཉམ་དུ་གཤིབས་ནས་སྡོད་སྐབས། ཁོ་རང་ངོ་ཤེས་པའི་གྲོགས་པོ་ཚང་མས་ཤེས་པ་བཞིན། མི་སེམས་དཀར། འཇིག་རྟེན་གྱི་སྐྱེ་འགྲོ་སེམས་ཅན་སུ་ཞིག་ལའང་ཕོག་ཐུག་སྤུ་ཉག་ཙམ་མི་བཟོ་མཁན་ཞིག་ཡིན་པ་མ་ཟད། གཞན་ལ་མེད་པའི་བྱམས་པ་དང་སྙིང་རྗེ་ཞིག་ཡོད་སྟབས། གྲོགས་པོ་ཚོས་ཀྱང་བར་སྐབས་ཤིག་ནས་ཁོང་ལ་དྲི་མེད་བློ་ལྡན་ཞེས་པའི་མིང་བཏགས་མྱོང་། ང་ཁོང་དང་འགྲོགས་པའི་ལོ་ངོ་དེ་དག་གི་རིང་ལ་ཁོང་གིས་ས་ཆ་གཞན་དུ་སོང་ནས་དཀའ་ལས་བརྒྱབ་སྟེ་གསོག་པའི་དངུལ་ཕྲན་བུ་རེ་ཡོད་པ་ཕྱིར་རྡ་སར་འབྱོར་མ་ཐག་གྲོགས་པོ་དང་ངོ་ཤེས་པའི་སློབ་ཕྲུག་སྐྱོ་བོ་དག་གི་སྟེང་ལ་གཏོང་བ་དང་། ཟླ་བ་གཅིག་གཉིས་རེ་ས་ཁང་སོགས་ནས་ལས་ཀ་བྱས་རྗེས་ཡང་བསྐྱར་ས་ཆ་གཞན་ཞིག་ཏུ་གླ་བྱེད་དུ་བུད་འགྲོ། དེ་ལྟར་ས་ཁང་སོགས་ནས་ལས་ཀའི་དཀའ་ངལ་ཇི་ལྟར་ཆེ་ནའང་བར་གསེང་ཏོག་ཙམ་རེ་ཡོད་དུས། རྩོམ་ཡིག་འབྲི་བ་དང་དཔེ་དེབ་ཀློག་པ་སོགས་བྱེད་ཀྱི་ཡོད་ལ། ཀྱག་ཀྱོག་གི་ལོ་ཟླ་དེ་དག་གི་ཁྲོད་ནས་དཔེ་དེབ་བཞི་བྲིས་ཤིང་། དཔར་ནས་སྤྱི་ཚོགས་སྟེང་བཀྲམ་ཡོད། ད་དུང་དེ་བས་ཀྱང་ཁོང་ལ་ཁྱད་ཆོས་ཤིག་ཡོད་པ་ནི། ཁོང་གིས་ཆུང་དུས་ནས་ཤ་མི་ཟ་ཞིང་། བར་སྐབས་ཤིག་ནས་སྒོ་ང་དང་འོ་མ་ཡང་སྡིག་པར་འཛིན་ནས་སྤངས་ཏེ། འབྲས་སྐྱ་དང་བག་ལེབ་ཁོ་ན་ལས་མ་ཟོས་སྟབས། གཟུགས་པོ་སྐྱོ་བོ་གྱུར་ཏེ། ཏོག་ཙམ་མིན་ན་ཚེ་ལས་འདས་པའི་དུས་ཚོད་ཡང་བྱུང་ཡོད། དེ་ལྟའི་ཁོང་གི་བྱ་སྤྱོད་ཚང་མར་གཞིགས་ན། དངོས་གནས་སྐྱོན་གྱིས་མ་གོས་པའི་གཞན་དོན་སྒྲུབ་པའི་ལྷག་བསམ་རྣམ་དག་ཅིག་ཡོད་པ་ཤེས་ཐུབ། ཕྱི་ལོ་2008ལོར་ལས་དབང་ཞིག་གིས་དབྱིན་ཇི་བུ་མོ་ཞིག་དང་འཕྲད་ནས་ཨི་སི་རལ་དུ་འགྲོ་རྒྱུ་ཐག་བཅད་པ་དང་། ཕྱི་རྒྱལ་དུ་སོང་མ་ཐག་བུ་མོ་ཐར་མ་མཚོ་སྐྱེས་པ་རེད། གུས་པ་ནོར་གླིང་ནས་དགུ་13དུ་ལས་གནས་སྤོས་རྗེས་དེང་བོད་ཀྱི་དྲ་རྒྱ་སོགས་ལ་ཞུགས་རྒྱུའི་སྐལ་བ་ལྡན་བྱུང་ལ། དུས་རྒྱུན་དེང་བོད་དུ་བོད་ཤ་ཁྲག་རུས་གསུམ་ཞེས་པའི་ཟིན་བྲིས་པ་ཞིག་དང་། ཁ་བརྡ་དྲ་བར་བོད་ལྷ་ཀླུ་གཉན་གསུམ་ཞེས་པའི་རྩོམ་པ་པོ་ཞིག་ཡོད་པ་མཐོང་ལ། ག་ལེར་དྲ་མིག་དེ་གཉིས་ཀ་རང་གི་གྲོགས་པོ་ཚེ་རྡོར་ཡིན་པ་ངོ་ཤེས་པར་གྱུར། རང་རེས་དྲ་གྲོགས་ཚང་མར་ཟེར་བ་བཞིན། ཁོང་གི་མིང་འདི་གཉིས་ཀྱི་སྟེང་ནས་ཀྱང་ད་བར་དུ་མི་རིགས་དང་རྒྱལ་ཁབ་རིག་གཞུང་བཅས་ཀྱི་ཆེད་དུ། ནང་དོན་ཟབ་མོ་ལ་མ་ལྟོས་པར་རྩོམ་ཡིག་ཇི་ཙམ་སྤེལ་ཡོད་མེད་ངས་བརྗོད་མི་དགོས་པ་དང་། ཁོས་བྲིས་པའི་རྩོམ་ཡིག་དང་མཆན་བུ་ཇི་ཙམ་བྱུང་བ་དེ་ཡིས་ཆོལ་ཁ་དང་ཆོས་ལུགས། ལུང་ཚན་དང་དྲ་གྲོགས་ཀྱི་དབྱེ་བ་ཕྱེ་བའི་ཚིག་འབྲུ་སྣ་གཅིག་ཀྱང་མེད་ཟེར་ཡང་མི་ཆོག་པ་མེད། དེ་འདྲའི་ལྷག་བསམ་ལྡན་པའི་སྐྱེས་བུ་འདི་ལ་ངས་བོད་ཀྱི་གྷན་དྷི་ཇི་ཆུང་ཆུང་ཞེས་ཟེར་བ་གྲོགས་པོར་ངོ་བསྟོད་མིན། སྨྲ་བསམ་བརྗོད་འདས་ཀྱི་ཁོང་གི་ཆོད་སེམས་བརྟན་པོ། ཚེ་རྡོར་ལ་ཤ་ལས་ཆད་པའི་བྱིས་པ་གཉིས་ཡོད། གཅིག་རང་ལོ་3དང་གཅིག་ཟླ་བ་6ཡིན། སྤྱིར་བཏང་གི་ཕ་བུའི་བརྩེ་དུང་སྐོར་ནས་ངས་འགྲེལ་བརྗོད་བྱ་མ་དགོས་པ་ཞིག་ཡིན། ཁོས་རུམ་ཁ་གྲུང་པོ་ནས་བྱིས་པ་དམར་རྗེན་དེ་གཉིས་ཕར་བཞག་ནས། ཉི་མ་རེ་རེ་བཞིན་གཞིས་བཞུགས་སྤུན་ཟླ་ཚོའི་ཚེ་སྲོག་གི་བདེན་པའི་ལོ་རྒྱུས་འབྲི་བཞིན་པ་སེམས་ནས་མ་བཟོད་པར་ཧད་ཀྱིས་ལངས་ཤིང་། ཕར་རྒྱ་གར་རྡ་སར་ཐོན། རྡ་སར་གནས་བཞུགས་དྲིན་ཆེན་གྱི་མ་རྒན་འདིས་ཀྱང་རང་གི་ཤ་ལས་ཆད་པའི་བུ་དེ་འདྲའི་རླབས་ཆེ་བའི་ཆོད་སེམས་ལ་རྒྱབ་སྐྱོར་དང་མཉམ་ཞུགས་བྱ་རྒྱུའི་སེམས་ཐག་བཅད། དེ་དང་མཉམ་དུ་སྲིང་མོ་ཆུང་ཆུང་དེས་ཀྱང་རང་གི་ཕུ་བོའི་ཆོད་སེམས་ལ་རྒྱབ་སྐྱོར་དང་མཉམ་ཞུགས་གནང་རྒྱུའི་སེམས་ཐག་གཙང་བཅད་གནང་བ་རེད། མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་མ་བུ་གསུམ་གྱི་བདེན་པ་དང་ཤེས་པའི་གོམ་བགྲོད་གནང་རྒྱུའི་གྲོས་ཁ་བྱང་ཐང་བྱུང་རྗེས། གསུམ་བཅུ་དུས་དྲན་ཉིན་དངོས་སུ་དབུ་འཛུགས་གནང་སོང་བ་མཁྱེན་ལྡན་རྣམས་ལ་གསལ་བ་བཞིན་ཡིན། ཁོང་མ་སྨད་གསུམ་གྱི་ལས་འགུལ་འདིར་ གཞན་དང་མ་འདྲ་བ་ཅི་ཞིག་ཡོད་དམ་ཞེ་ན། ཚེ་རྡོར་གྱིས་བསྒྲགས་པའི་ཤི་བའི་འབོད་ཚིག་ཁག་ལྔ་དེ་མ་འགྲུབ་པར་མཚམས་འཇོག་མི་བྱེད་པ་དེ་ཡིན། ཁོང་མ་སྨད་གསུམ་འདི་ལྟར་རྡ་ས་ནས་ལྷ་སའི་བར་གོམ་བགྲོད་ཀྱིས་བསྐྱོད་པའི་མཚམས་ནས། རྒྱ་གར་དང་བལ་པོའི་དམག་གིས་ཇི་ལྟར་བཀག་པ་དང་འཛིན་བཟུང་བྱས་ན། དེ་ལྟར་དུ་ནམ་ཕྱི་ལ་ཐོན་ན་དེ་དུས་མུ་མཐུད་ནས་བོད་ཀྱི་ཕྱོགས་སུ་བསྐྱོད་རྒྱུ་དེ་རེད། འདི་ནི་དྲོད་ཁོལ་ལྡན་པའི་ཁྱིམ་ཚང་ཞིག་ཁ་འཐོར་ཡ་འཐོར་གྱིས་བོད་མི་རིགས་ཀྱི་ལས་དོན་སྒྲུབ་སྲོལ་དེ་ཡིན་ལ། བོད་ཀྱི་ལོ་རྒྱུས་སྟེང་གི་མ་བུ་གསུམ་གྱི་མི་ཚེ་བློས་གཏོང་གིས་བོད་དོན་བསྒྲུབས་པ་དེ་ཡང་ཡིན། ཁོང་དག་གིས་དཀའ་སྡུག་གི་གོམ་པ་རེ་རེ་བོད་ཀྱི་ཕྱོགས་སུ་སྤོ་བཞིན་པའི་འདྲ་པར་རེ་རེ་མཐོང་དུས། བདེན་པ་དང་སྙིང་སྟོབས་ཀྱི་འོད་ཟེར་རེ་རེ་ང་ཚོས་མི་མཐོང་ངམ། ཡང་གཅིག་བཤད་ན། ཁོང་དག་འདི་ལྟར་ལམ་ལ་ཆས་ནས་བདུན་ཕྲག་གཅིག་ཙམ་མ་གཏོགས་འགོར་མེད་ལ། དུས་ཚོད་ཐུང་ཐུང་འདིའི་ནང་དུ་ཚོགས་པ་སྐྱིད་སྡུག་ཁག་དང་མི་སྒེར་མང་པོས་འཚང་ཁ་ཤིག་ཤིག་གི་ངང་ཐུག་འཕྲད་དང་འཚམས་འདྲིར་སྐྱོད་ཀྱི་ཡོད་སྟབས། འཚོ་བ་དང་གང་ཅིའི་ཐད་ནས་དཀའ་ངལ་འཕྲད་ཀྱི་མི་འདུག་འོན་ཀྱང་། ཟླ་བ་ལ་ལོ་དུ་དུ་སོང་བའི་ཚེ་ན། དཀའ་ངལ་མང་པོ་ཞིག་རང་བཞིན་གྱིས་ཡོང་བར་ངེས་པས། དེ་དུས་ཚོགས་པ་དང་སྐྱིད་སྡུག་ཁག་གིས་མ་གོ་མ་ཐོས་པ་མེད་པའི་རེ་བ་ཡོད། ཚེ་རྡོར་གྱིས་ཆོད་སེམས་བརྟན་པོས་བརྗོད་རྒྱུར། ང་འདི་ལྟར་སྐྱོད་པ་འདི། བུད་མེད་ཅིག་གིས་རང་གི་འོས་འགན་སྒྲུབ་ཀྱི་ཡོད། ང་འདི་ལྟར་སྐྱོད་པའི་གནས་སྐབས་ཐམས་ཅད་ལ། ཤི་རུང་གསོན་རུང་། དཀའ་སྡུག་ཅི་ཞིག་ཡོང་ཡང་གཞན་ལ། ལེ་བདའ་དང་ཁ་ར་མེད། འདི་ནི་ང་རང་བོད་མི་ཞིག་ཡིན་པའི་ཆ་ནས་རང་ཐག་རང་གཅོད་ཡིན་ཟེར་བ་ལྟར། ང་ཚོ་ལ་གཞན་གྱིས་སྐྱོན་བརྗོད་པ་ལས་རང་ཉིད་བློས་གཏོང་མཁན་གྱི་བུ་རྒོད་འདི་འདྲ་ཅི་ཙམ་ཡོད་དམ།